བར་དུ་སྐུ་བདེ་བཞུགས་རོགས། ནམ་ཇི་སྲིད་བར་དུ་སྐུ་ཚེ་བརྟན་རོགས། ནམ་ཇི་སྲིད་བར་དུ་ཐུགས་ཅག་གནང་། བོད་རྒྱལ་ལོ། 157ཞིག་རང་ལུས་མེར་སྲེག་བཏང་ཡོད་པ། ཁོང་རྣམ་པ་ཚང་མས་ནང་མི་དེ་ལ་ཡང་ཁོ་ཚོ་དཀའ་ངལ་ཡོད་རེད། སེམས་པ་ལ་དཔེ་དཀའ་ངལ་ཡོད་རེད་ཁོ་ཚོ། བོད་ཀྱི་དགྲ་ཡིན། དེ་ལ་ང་ཚོ་མདོ་སྨད་སྤྱི་འཐུས་སྐུ་ངོ་ལྷ་མོ་རྒྱལ་ཕེབས་ཡོད་རེད། ཨ་ནི་ཁོ་རང་ལོ་4ནས་བོད་ནས་ཕྱིར་ལོག་ཕེབས་ཡོད་རེད། དེ་ནི་ཁོ་རང་གིས་ཚིག་གཉིས་ཅིག་གསུང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་ང་བོད་ནང་ལ་གཞོན་སྐྱེས་ཀྱི་མང་པོ་ཞིག་ལ་ཡོད་རེད། ང་རང་བོད་ནང་ལ་ཡོད་རེད། ད་ང་ ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ཏོག་ཙམ་མ་འདྲ་བ་དང་གལ་ཆེན་པོ་ཅིག་ཆགས་ཡོད་འདུག་ཨ་ནི་དེ་རིང་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུ་རེད་འདུག་ཨ་ནི་འོ་འདི་གི་ག་རེ་ང་རང་ཚོ་Tibetan Youth Hostel ལ་ཨ་ནི་བོད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཞིག་གིས་ཁོང་གི་ཆེད་དུ་ལ་ཨ་ནི་སྨོན་ལམ་དང་མཆོད་མེ་ཨ་ནི་ཚོགས་ཨེ་འདི་གོ་སྒྲིག་གནང་བཞག་པ། དེ་རིང་ཆུ་ཚོད་6པའི་ཐོག་ལ་ཨ་ནི་Tibetan Youth Hostel ལ་ང་ཚོ་འགྲོ་དགོས་བསམ་འདུག་ད་ཨ་ནི་ད་ལྟ་ཆར་པ་ཏོག་ཙམ་རྒྱག་འགོ་ཚུགས་སོང་། ཨ་ནི་དེ་རིང་གི་ཉིན་མོ་འདི་གོ་སྐབས་འདི་ལ་ལྟ་ནས་ཨ་ནི་ང་ཚོ་གཉིས་ཞལ་འདེབས་ཆུང་ཆུང་ཅིག་བྱེད་ན་བསམ་སོང་ཡོད། ཨ་ནི་དེ་རིང་དགོང་དག་གི་གསོལ་ཇ་དང་ཨ་ནི་ཞལ་ལག་མཆོད་རང་འདི་སྦྱིན་བདག་ད་ཞལ་འདེབས་འགྲོ་བྱེད་ནས་ང་རང་ཚོ་བྱེད་ན་བསམ་སོང་། ཨ་ནི་རྒན་ལགས་ལ་བཀའ་འདྲི་ཞུས་ཡིན། རྒན་ལགས་འགྲིག་གི་རེད་གསུངས་སོང་། ཨ་ནི་ད་ལྟ་ང་རང་ཚོ་གཉིས་ཆུ་ཚོད་5དང་5དང་ཕྱེད་ཀ་ཟིན་འདུག 5དང་ཕྱེད་ཀ་ཟིན་འགྲོ་སོང་། ཆར་པ་ཏོག་ཙམ་རྒྱག་སོང་། ཨ་ནི་འོ་འདི་བཞིན་ཏོག་ཙམ་ཁག་སོང་། ད་ང་རང་ཚོ་གཉིས་འགྲོ་ཡ་ཡིན། གྲ་སྒྲིག་ཡིན། ཨ་ནི་ཕ་གི་ལ་བརྙན་ཐུང་ཐུང་ཐུང་ཞིག་རྒྱག་ནས་ངེད་རང་ཚོ་ལ་སྟོན་ཆོག་ཨ་ནི་བརྙན་ཐུང་འདི་མགོ་ནས་མཇུག་བར་དུ་གཟིགས་རོགས་གྱིས། ཡ་ཆར་པ་རྒྱག་སོང་། ད་ནི་ཏག་ཏག་5དང་ཕྱེད་ཀ་རེད་ཤག་ཆར་པ་ཏག་ཏག་ཆད་སོང་། ང་ཚོ་གཉིས་འགྲོ་བསྡད་ཡོད། སླེབས་རྒྱུ་རེད་དོ། ཚོགས་ཁང་འདི་ཤག་ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ཁོང་རྣམ་པ་དེ་འདྲ་འདི་ནས་སྐུ་མཁྱེན། དེ་འདྲ་བོད་པའི་སོ་སོ་གི་འཐུས་མི་རེད། ཁོང་རྣམ་པ་ཚང་མ་དེ་འདྲ་དེ་ནས་སྐུ་མཁྱེན་ནས་ཅིག་མ་ཤི་ལོ་ཨ་ཚོ་ཚོ་ཅིག་འབྲེལ་བ་བར་དུ་ནས་གོམ་བགྲོད་ལ་ཕེབས་ཡོད། དེ་སོང་དུས་དེ་འདྲ་ང་རང་དཔའ་བོ་བློ་དགའ་རང་བཙན་ཁོང་གིས་ད་ཁར་ཁོང་ལ་རྒྱབ་སྐྱོར་དང་གང་ནས་ཅིག་ང་ཚོ་བོད་ནང་ལ་དེ་འདྲ་རྒྱ་ནག་གི་ཁྲིམས་གསར་པ་བཟོས་ཡོད་རེད་བ། དེ་ལ་ཅིག་ཁོ་ཚོ་ངོ་རྒོལ་མཐའ་གཅིག་པ་ཡོད། ཨ་ནི་རྒྱ་གར་གྱི་དེ་ལ་ཡུལ་མི་དང་མི་མང་ཁོ་རང་ཚོ་ཚང་མས་ལམ་ཁ་ཡོང་དུས་དྲིལ་བསྒྲགས་ཅིག་ཕེབས་བསྡད་ཀྱི་ཡོད་རེད་ཞུ་ཡིན། འདི་རྣམ་པ་ཚོ་ཚང་མར་ཕྱག་དང་པ་ཅིག་ཞུ་ཡིན། ཨ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ལ་ཅིག་ལས་འགུལ་སྤེལ་དགོས་ཅིག་གི་དོན་དག་ཨ་རེད། ཨ་ལོ། དང་པོ་དེ་ལ་ཡང་ཁོ་རང་ཚོ་གི་མིང་དང་འདི་ཅིག་གི་འདི་ཅིག་ཞུས་ཆོག་ཅིག་ལགས་སོ། ཁོ་རང་མིང་ལ་ཡ་བདེ་མཆོག་ཚེ་རིང་རེད། ཁོ་རང་མིང་ལ་ཡ་ཉི་མ་ཚེ་རིང་། ང་རང་མིང་ལ་ཡ་ང་ཕུར་བུ་ལབ་ཀྱི་ཡོད་རེད་བ། ལས་འགུལ་འདི་ང་རང་གི་ཅིག་ད་ང་འཇོན་ཐང་དེ་རིགས་ད་ཧེ་ཁུ་མེད་རེད་བ། ཤེས་བྱ་ཡོན་ཏན་དེ་ཧེ་ཁུ་མེད། སོ་སོ་གི་བོད་མི་རིགས་དང་ཡ་རང་བཙན་སྐོར་ལ་ཡ་དེ་འདྲའི་ལས་ཀ་དེ་འདྲ་ཅིག་བྱེད་ཐུབ་རེད་བསམ་ན་དེ་འདྲ་བྱེད་ཀྱི་ཡོད། ཅིག་མི་གཞན་པ་ལ་ཡང་སྐད་ཆ་དྲིས། ག་འདྲས་ག་འདྲས་བྱེད་དགོས་དེ་འདྲས་དེ་འདྲས་བྱེད་དགོས་ལ་སྐད་ཆ་དྲིས་ན་ལས་འགུལ་སྤེལ་དེ་སྤེལ་བཞིན་པ་ཅིག་ཡིན་དེ་འདྲ་རེད་ཞུ། ཁོ་རང་མིང་ལ་ཡང་བློ་བཟང་རྡོ་རྗེ་རེད། ཁོ་རང་མིང་ལ་ཡང་བསྟན་འཛིན་རིན་ཆེན་རེད་བ། ལགས་སོ་བློ་བཟང་རྡོ་རྗེ་རེད། དེ་ནས་ང་རང་ཚོ་གི་ཅིག་ལས་འགུལ་སྤེལ་དགོས་པ་ཅིག་གི་རྩ་བའི་དོན་དག་རོ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོག་གི་ཅིག་ཚང་མ་གི་ཅིག་བོད་ལ་ཡ་སྐྱིད་པའི་ཉི་མ་ཤར་ཡ་གི་ཅིག་རེ་བ་ཅིག་དང་ཡ་གཉིས་ལ་ཡ་ད་ལྟ་དཔའ་བོ་བློ་དགའ་རང་བཙན་གྱི་ཁོ་རང་གི་ཡ་ཞག་49ཅིག་འཁེལ་གོ་རེད། ཁོ་རང་གིས་ཡ་འདི་འདྲའི་སྲོག་བློས་བཏང་བ་རེད། ང་རང་ཚོ་བོད་རིགས་ཀྱི་རང་བཙན་གྱི་ཐོག་ལ་ཡ་འདི་འདྲའི་གི་ཐོག་ལ་ཡ་ང་རང་ཚོ་གི་དྲན་རྟེན་གྱི་ཐོག་ལ་ཅིག་ལས་འགུལ་ཅིག་སྤེལ་བ་ཡིན། གསུམ་པ་དེ་ལ་ཡ་ཅིག་ག་ལབ་ན། ད་ལྟ་རྒྱ་ནག་གཞུང་གིས་ཡ་བོད་ནང་ལ་ཡ་ཅིག་ཁྲིམས་ཅིག་དེ་འདྲ་ཅིག་ཡ་ད་ཁོང་རང་ཚོ་གི་ལག་ལེན་བསྟར་གྱི་ཡོད་རེད་བ། འདི་ལ་ཡ་ང་རང་ཚོ་གི་ཅིག་བོད་རིགས་སྤུན་ཟླ་ཚང་མ་གི་ཅིག་གི་ལ་ག་ལབ་ད། མཐའ་གཅིག་ཏུ་ཅིག་ང་ངོས་ལེན་མེད་ཟེར་ནས་ཡ་དེ་འདྲ་ཅིག་ལམ་ཁ་ལ་ཕར་འགྲོ་ཡོང་གི་ཡོང་གི་རྒྱ་གར་མི་མང་མི་མང་པོ་ཞིག་ལ་ཡ་ཤོག་གུ་བཀྲམ་གི་བཀྲམ་གི་ཕར་ཁ་ནས་ཕར་སྐད་ཆ་བཤད་གི་བཤད་གི་ཅིག་ནས་ཕར་འདི་འདྲ་བར་དུ་སླེབས་ཡིན་ཞུ་ཡ་རོ། སོང་བཞི་པ་དེ་ལ་ཡ་ཅིག་ག་ལ། ང་རང་ཚོ་གི་ལས་འགུལ་འདི་སྤེལ་ནས་ཅིག་རང་བཙན་ཐོབ་པའི་ས་གང་མི་འདུག་རེད་བ། སོ་སོ་སེམས་ཤུགས་ཀྱིས་ལས་ཀ་བྱེད་ཀྱི་ཡོད་རེད་བ། ཡིན་ནའི་འཛམ་གླིང་ནང་ལོགས་ལ་ཡ་ཅིག་བོད་པ་ཅིག་འདུག་བསམ་ནས་ཅིག་ཧ་གོ་ན་ཅིག་ཚང་མ་ལ་ཧ་གོ་ན་ང་རང་ཚོ་ལ་ཡ་དེ་འདྲའི་ཕན་ཐོགས་ཀྱི་རེད་བསམ་ནས་ཅིག་ལས་འགུལ་ཅིག་མང་པོ་ཅིག་སྤེལ་ཐུབ་ཡ་གི་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཅིག་སློབ་ཕྲུག་ཚོ་ལ་ནས་ཅིག་ད་ང་རང་གི་སེམས་པའི་གི་ཅིག་སྐད་ཆ་རོ་ཅིག་རང་ཚོ་གི་ཅིག་ག་ལབ་ན། སོ་སོ་ཨ་ད་ཅིག་ཡོན་ཏན་ཇི་ལྟར་བྱེད་བཞིན་པ་ཅིག་རེད། འདི་ལ་ཡ་སོ་སོ་གི་ཅིག་གང་ཡག་ཡག་གང་ཐུབ་ཐུབ་བྱེད་པ། སོ་སོ་གི་ཡོན་ཏན་གྱི་བྱས་རེད། འདི་ལས་ཀ་འདི་ཡིན་གཅིག་མིན་གཅིག་ཅིག་ཡག་པོ་ཅིག་བྱེད་དགོས་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་རྗེས་མ་སོ་སོ་བོད་ཀྱི་ཐོག་ལ་ཡ་ཅིག་ད་ང་ཚོ་ད་ལོ་ཆེན་པོ་རེད་ར། རྗེས་མ་ཁྱོད་རང་ཚོ་གི་བོད་ཀྱི་བདག་པོ་དེ་ཁྱོད་ཚོ་རྒྱག་དགོས་ཀྱི་ར། ཁྱོད་རང་ཚོ་གི་ག་རེ་ཡིན་ནའི་དཀའ་ངལ་ཡོང་དཀའ་ངལ་འཕྲད་ཀྱི་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་བ་ཤོག་རྒྱལ་བ་ཤོག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། དེ་ལྟ་ང་ཚོ་དེ་སྦེང་ལོར་ནང་ལ་གཞུང་འབྲེལ་མེད་པའི་ཚོགས་པ་ལྔ་ཅིག་ཡོད་རེད། འདི་གི་ཚོགས་གཙོ་ཚང་མ་བསྡད་རེད། ཁོ་རང་ཚོ་སོ་སོའི་ངོ་སྤྲོད་ཅིག་ཞུ་གི་ར། འདིའི་རྗེས་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་བྱས། དེ་ནས་ང་ཚོ་འདི་ད་དེ་ལྟར་ཉེ་ཆར་ད་དཔའ་བོ་བློ་དགའ་རང་བཙན་ཁོང་གིས་ད་བོད་རྒྱལ་ཁབ་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་ར། དེ་ནང་བཞིན་དེ་ལྟ། དེ་ནང་ལ་པར་ནང་མང་པོ་མཐོང་གི་རེད་བ། དེ་རྗེས་འགྲེལ་བཤད་རྒྱག་གི་རེད། དེ་འདྲ་བར་དུ་བོད་ནང་ལ་མི་157། ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ཁྱོན་བསྡོམས་ཡར་མར་མི་170་གིས་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་དང་སྲོག་བློས་ཡོད་བ། དེ་སོང་ཙང་དེ་ནས་ང་ཚོ་སྦེང་ལོར་ཡོད་བསྡད་པའི་གཞུང་འབྲེལ་མེད་པའི་ཚོགས་པ་ལྔ་འབྱོར་ལ། དུས་རྒྱུན་དུ་ང་ཚོ་ལྟ་བ་ལངས་ཕྱོགས་ག་རེ་ནས་ཁྱད་པར་གང་ཡང་ཡོད་མ་རེད། ལུང་པ་ལུང་ཚན་ག་རེ་ནས་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་གལ་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་གྱི་ལས་འགུལ་དེ་སྤེལ་དགོས་འདུག་དེ་སོང་ཙང་དེ་འདྲ་ང་ཚོ་སྦེང་ལོར་ནང་ཡོད་བསྡད་པའི་མི་མང་དང་དེ་འདྲའི་ནང་གཞོན་སྐྱེས་མང་པོ་ཅིག་ད་སྦེང་ལོར་ནང་དེ་འདྲའི་གཞུང་འབྲེལ་མེད་པའི་ཚོགས་པ་ལྔ་ཡོད་རེད། འདིའི་ཆེད་དུ་ང་ཚོ་སོ་སོ་ངོ་སྤྲོད་ཅིག་ཡིན་ཞུ་ཡ་ཡིན་ན། ཚང་མ་ལ་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡིན། ངའི་མིང་ལ་ཕུར་བུ་ཚེ་རིང་བྱས། ང་སྦེང་ལོར་དབུ་མའི་ལམ་གྱི་ཚོགས་གཙོ་བྱས། ང་ཚོ་སྦེང་ལོར་གྱི་དབུ་མའི་ལམ་འདི་ད་དབུས་རྡ་རམ་ས་ལ་GTPM་Global Tibetan People's Movement གི་ Middle Way Approach གི་འོག་ལ་ཡོད་རེད། ཨ་ནི་ང་ཚོ་ནམ་རྒྱུན་དུ་ལས་འགན་འདི་ག་རེ་ཆགས་བསྡད་ལབ་ན། དབུ་མའི་ལམ་སྒང་ལ་གོ་རྟོགས་སྤེལ་ཡ་བྱས། ནམ་རྒྱུན་དུ་སོ་ཤལ་ཝརཀ་ག་རེ་ཡིན་ནའི་ང་ཚོ་ནམ་རྒྱུན་དུ་བྱེད་བསྡད་ཀྱི་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་རྒྱལ་ནི། ང་ཨ་དི་ཝ་སི་སྦེང་ལོར་ལ་ཞིག་གི་ཚོགས་གཙོ་ཆགས་བསྡད་ཡོད། ཨ་ནི་ང་ཚོའི་སེན་ཊར་འདི་ག་རེ་ལབ་ན་རྡ་རམ་ས་ལ་ཡོད་རེད། ང་ཚོ་འདི་བྷ་རན་ཆི་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་ལས་འགུལ་འདི་ག་རེ་ལབ་ན་སོ་ཤལ་ཝརཀ་འགྲོ་རེད། ཨ་ནི་ང་ཚོ་འདི་ཊི་བེ་ཊན་ལེང་གུ་ཨེཇ་དང་ང་ཚོ་འདི་ཝེ་ལིའུ་སི་དང་། ཨ་ནི་ང་ཚོ་འདི་ཀལ་ཅར་འདི་ཚོ་པི་རི་ཛརབ་བྱས་ཡོད་རེད། འོ་འདི་ང་ཚོ་ལས་འགུལ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་ཟེར་གྱི་ཡོད། ཨ་ནི་ང་SFT་སྦེང་ལོར་གྱི་ཚོགས་མི་ཡིན། ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡི་ད་ལས་འགན་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། ང་ཚོ་བོད་ནང་དཀའ་ངལ་དང་ཨ་ནི་བོད་རང་བཙན་བཅས་འགྲོ་བ་མིའི་ཐོབ་ཐང་ང་ཚོ་འདི་ལ་ཨ་ནི་མི་མཉམ་དུ་ང་ཚོ་གོ་རྟོགས་སྤེལ་གྱི་ཡོད་རེད། ཨ་ནི་དེ་མ་ཟད་ང་ཚོ་དེང་སང་བོད་ནང་ལ་དཀའ་ངལ་ག་རེ་བྱུང་ཡོད་ང་ཚོ་ཚང་མ་དྲ་རྒྱའི་ནང་ཚོ་ང་ཚོ་གི་ཧེཌ་ཀོ་ཊར་དེ་ང་ཚོ་ནིའུ་ཡོག་ལ་རེད། ཨ་ནི་རྒྱ་གར་ལ་ཆ་བཞག་ང་ཚོ་SFT་ཨིན་ཌི་ཡ་ལ་ཆ་བཞག་ང་ཚོ་ཅིག་ཧེཌ་ཆགས་བསྡད་རེད། ཨ་ནི་དེ་བ་ང་ཚོ་ཅེབ་ཊར་མང་པོ་ཞིག་ཡོད་རེད་SFT་ལ་ནི། ཨ་ནི་ཚང་མ་ང་ཚོ་སི་ཊེཊ་སི་ཊེཊ་ལ་ཅེབ་ཊར་ལོགས་ལ་ཚང་མ་ཡིན། ཨ་ནི་བོད་ཀྱི་དཀའ་ངལ་དང་ཨ་ནི་བོད་ལ་དཀའ་ངལ་ག་རེ་བྱུང་ན་ང་ཚོ་ཡི་ད་ཁ་ཐོག་ད་འཛོམས་ནས་ཨ་ནི་ང་ཚོ་འདི་ལ་ཌིས་ཀ་སི་བྱེད། ཨ་ནི་མི་ལ་ཨ་ནི་གོ་རྟོགས་སྤེལ་བྱེད་ཡོད་ར། ཨ་ནི་ད་ང་རང་འདི་ཏིས་ཨ་ནི་ཅིག་ད་ང་རང་ག་རེ་ཚོར་སོང་ན། ད་ང་ཚོ་བོད་ཀྱི་གཞོན་ད་ན་གཞོན་ལས་བཟོ་ཡ་ར་ད་སྦེང་ལོར་ལ་ད་དམིགས་བསལ་གྱི་ད་ཀོ་ལེཇ་ཐོན་མཁན་ཚོ་ཕོག་ཟེར་ར། འདི་ཚོ་ཡ་བོད་ལ་ད་ཞེ་དྲག་དོ་སྣང་བྱེད་མི་འདུག་ད་ངས་འདི་ཚོར་སོང་། ད་ནི་ད་ང་ད་ག་དུས་ནས་ང་འདི་འཛོམས་བྱེད་དུས་ཡ། ད་བོད་པ་ད་ང་ཚོ་ཡུལ་ད་སོ་ལས་ནི་རེད། ད་ག་དུས་ནང་བོད་མང་པོ་ར་ད། ཁོང་ཚོ་ཞེ་དྲག་མཉམ་འབྲེལ་བྱེད་ཐུབ་མ་རེད། ད་བྱས་ཙང་ང་ཚོ་མང་ཆེ་ད་ང་ཚོ་ཁ་ཤས་ལབ་ན་ཕྱི་ལོགས་ནས་ང་ཚོ་རྒྱ་གར་རོགས་པ་རྒྱག་དང་བྱས། ཁོང་ཚོ་ལ་ཨ་ནི་ང་ཚོ་བོད་ཀྱི་དཀའ་ངལ་དང་བོད་ཀྱི་རིག་གཞུང་རེད་ཟེར་ཁོང་ཚོ་ལ་གོ་རྟོགས་སྤེལ་གྱི་རེད། ཨ་ནི་ད་འདི་གོ་སྐབས་ཀྱི་ནང་ཁ་ལས་དོན་བྱུང་ན། ཚོད་དེ་མ་རེད། ཕྱི་ལོགས་ལ་འཁྱམ་ག་རེད། ཚང་མ་གལ་ཆེན་པོ་རེད་ཡ། ཡིན་ནའི་ད་སེམས་ལ་ཧ་ཤོར་ལ་ན་ང་ཚོ་བོད་རང་བཙན་ཡོད་མ་རེད་ཡ། འདི་གཅིག་བྱ་བ་བསམ་གྱི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལུང་བསྟན། ནི་ང་རང་ཝི་ཊེག་གི་ཀོ་ཨོར་ཌི་ནེ་ཊར་ཡིན་ད་སྦེང་ལོར། ཝི་ཊེག་ལབ་ན་Voluntary Tibetan Advocacy Group རེད་ལ། ང་ཚོ་དང་བླངས་ཚོགས་པ་ཝོ་ལན་ཊི་རི་གུ་རུབ་ཆུང་ཆུང་ཞིག་ཆགས་བསྡད་རེད། ད་ང་ཚོ་གི་ལས་ཀ་གཙོ་བོ་ག་རེ་ལབ་ན། ད་རྒྱ་སུ་ཡིན་ན་ཡོད་ར། ཊི་བེཊ་གོ་བ་དང་ག་གོ་འདུག Tibet is a part of China ལབ་ད། ད་ང་ཚོ་རྒྱ་སུ་ཡིན་ན་ཡོད་ད་མི་སུ་ཞིག་ཡིན་ན་ཆགས་བསྡད་ན་བོད་ལབ་དེ་ཧ་གོ་ཧ་མ་གོ་མཁན་ཡོད་ར་མི། དེ་ཚོ་ལ་བོད་དོན་སྐོར་ལ་ད་བཤད་ཡ་བྱས། ནི་ཁོང་ཚོ་ལ་བོད་ལབ་དེ་རྒྱ་མི་གི་བ་ལ་མ་རེད་ལབ་ཡ་རྒྱ་མི་མ་རེད་ལབ་དེ་ད། ད་གཙོ་བོ་འདི་རེད། དེ་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་ལ་བསྟན་འཛིན་བསོད་ནམས་རེད་ར། ཨ་ནི་ང་GTSU Global Tibetan Student Union གི་Vice President ཅིག་ཡིན། So Global Tibetan Student Union འདི་ག་ཅིག་ཡོད་རེད་ཟེར་ན་ང་ཚོ་ཡི་ད་ལྟ་སྤུ་གུ་འཛིན་གྲྭ་12སྤུ་གུ་དང་11སྤུ་གུ་འདི་མཐོ་སློབ་ནང་སླེབས་ཡ་ཡིན་ན། ཨ་ནི་མཐོ་སློབ་ནང་འགྲོ་སྟངས་དང་ཨེཌ་མི་ཤན་ལེན་སྟངས་པོ་རོ་སེ་སི་ག་འདི་རེད། ཨ་ནི་ཁོ་རང་ཚོ་སི་ཊི་རིམ་འདི་ཚོ་ལའིཀ་གདམ་དུས་སྐབས་སུ་ཁོ་རང་ཚོ་ཨོབ་ཤན་ག་རེ་ག་རེ་ཡོད་རེད་ད་འདི་ཚོ་ཚང་མ་སྟོན་གྱི་ཡོད་རེད། ཨ་ནི་GTSU གི་མོ་ཊོ་འདི་ག་རེ་ལབ་ན་Unity, Motivation དང་Education རེད། འདི་it's politically based མ་རེད་ར། ཨེ་ཇུ་ཀེ་ཤན་བེ་སི་སྒང་ལ་རེད། ཨེ་ཇུ་ཀེ་ཤན་སྒང་ལ་ཕོ་ཀ་སི་མང་ང་ཞིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་སྦེང་ལོར་ཊི་བེ་ཊན་ཨོར་ག་ནའི་ཟེ་ཤན་མཉམ་དུ་པར་ཊི་ཅིག་རེད། ཨ་ནི་དེ་རིང་ང་ཚོ་མི་ཚང་མ་འདི་ལ་དཔའ་བོ་བློ་དགའ་རང་བཙན་ཆེད་དུ་44ལ་འཛོམས་པ་ལ་ཐུགས་རྗེ་གནང་རེད། ལགས་སོ། ད་དེ་ལྟར་ཁྱེད་རྣམ་པ་ཚང་མ་མཁྱེན་སོང་། དེ་ལྟར་འདི་ན་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཡོད་མཁན་དེ་ཚང་མ། བོད་ནང་ལ་སློབ་སྦྱོང་ཇི་ལྟར་བྱེད་བཞིན། ཁོང་རྣམ་པའི་ཕྱག་ལས་ག་རེ་ཞིག་གནང་ཡོད་ན་ར་དང་བླངས་ཐོག་ནས་ཕྱག་ལས་གནང་མཁན་དེ་འདྲ་རེད། དེ་སོང་ཙང་དེ་འདྲ་ཁོང་ཚོ་ཡོད་པ་ཚང་མ་གཞོན་སྐྱེས་ཀྱང་རེད། ལོ་20 22 23དེ་སོང་ཙང་དེ་ནང་ལ་གཞོན་སྐྱེས་མང་པོ་ཞིག་འདུག་ཨ། ཁྱེད་རྣམ་པ་ཚང་མས་གལ་ཆེ་ཤོས་དེ་ད་ང་ཚོའི་བོད་པའི་འཐབ་རྩོད་མུ་མཐུད་ནས་འགྲོ་ཡ་དེ་ལ་ཡ་གཞོན་སྐྱེས་རྣམ་པ་ལ་ཧ་ལས་པ་འགན་ཡོད་རེད། དེ་སོང་ཙང་ཁྱེད་རྣམ་པ་ཚང་མས་ཀྱིས་དུས་རྒྱུན་དུ་སོ་སོ་བོད་པ་ཡིན་པ་དུས་རྒྱུན་དུ་མ་བརྗེད་པ་བྱས་ལོ་ཡ། བོད་ལ་ཡ་ཤ་ཞེན་དགོས་ཡ་དང་དེ་ན་ང་ཚོ་བོད་ཟེར་མཁན་དེ་རྩ་ཆེན་པོ་རེད། རྨོངས་དད་སྐད་ཆ་གང་ཡང་མ་རེད། བོད་ཀྱི་ཆོས་དང་རིག་གཞུང་འདི་དེ་ན་འཛམ་བུ་གླིང་འདི་ན་འཛམ་བུ་གླིང་འདི་ན་སྐྱབས་མགོན་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་འཛམ་བུ་གླིང་འདི་ན་ཧ་ལས་པ་འཛམ་བུ་གླིང་འདི་ན་ཡོད་དེ་ངས་ད་མི་མཁས་པ་དང་ཅིག་བློ་གཟུ་གནས་དེ་ངས་ཚང་མས་དེ་ལ་དོ་སྣང་བྱེད་བསྡད་དེ་ང་ཚོ་ཚང་མ་སྤོབས་པ་ཅིག་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ད་དེ་འདྲ་དུས་ཚོད་ཉག་ཕྲ་པོ་འདི་འདྲ་ཅིག་ལ་ད་གཞོན་སྐྱེས་རྣམ་པ་ཚང་མར་འགན་ཡོད་རེད། དེ་སོང་ཁྱེད་རྣམ་པ་ཚང་མ་ཐུགས་རྗེ་ཆེ། ཁྱེད་རྣམ་པ་ཚང་མ་དུས་རྒྱུན་འདི་འདྲ་དོ་སྣང་བྱེད། ཨ་ནི་གལ་ཆེ་ཤོས་དེ་སོ་སོ་གི་སློབ་སྦྱོང་བྱེད་དེ་དཔེ་གལ་ཆེན་པོ་རེད། ང་ཚོ་སློབ་སྦྱོང་ཡོད་ན་སློབ་སྦྱོང་གི་ཐོག་ནས་ད་ང་ཚོ་རྒྱ་བོད་གཉིས་དཀའ་རྙོག་སེལ་ཐུབ་བྱེད་དེ་ཧ་གལ་ཆེན་པོ་རེད་དེ། འདི་ཕྱིར་དེ་བོད་རྒྱལ་ཁབ་ཆེན་པོ་གི་སྐྱིད་སྡུག་འགོ་བཙུགས་ཡིན། ཚང་མ་རྣམ་པ་ཚང་མ་ཡང་གང་རོགས་བྱེད། ཚང་མ་དགོངས་པ་བཞེས་དགོས་རེད་དོ། དེ་ཆབ་བོད་ཆ་དང་ཆབ། ཁོང་རྒྱ་ནག་དེ་ཚུར་བྱས་ནས་ད་དེ་ལས་གཞི་ཞོག་མ་རེད། ཁོང་རྒྱ་གསོལ་ཇ་འཐུང་ནས་ཞོ་དེ་ལ་དུས་ཚོད་སྟོང་པ་འདྲ་བོ་ཅིག་མ་རེད། ཚུར་བསྡད་པ་དེ་འདྲ་ཞུས་པ་ཡིན། དེ་ཆེད་དུ་དེ་རིང་ཞེ་དགུ་དེ་ཨ་ནི་ད་དཔའ་བོ་རང་བཙན་བློ་དགའ་ཁོ་རང་ཨ་ནི་ཅིག་མི་ལུས་བཟང་པོ་ཅིག་ཐོབ་ནས་མ་འོངས་པ་བོད་མི་རིགས་ཀྱི་སྐྱེ་བ་བཟང་པོ་ཅིག་ལེན་བྱས་ནས་མ་འོངས་པ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྩེ་ཕོ་བྲང་པོ་ཏཱ་ལ་གི་མདུན་དུ་གདན་འདྲེན་ཞུས་ནས་ཨ་ནི་ཅིག་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་པའི་ཨ་ནི་ང་ཚོ་ཚང་མ་ལ་སྨོན་ལམ་རྒྱག་ཡ་རེ་བ་ད་རང་ཡོང་ཐུབ་ཀྱི་རེད་བསམ་འདུག་དེ་བྱས་ད་ནི་ང་ཚོ་ཚང་མས་ལ། ལྷག་པར་དུ་གཞོན་སྐྱེས་དེ་གིས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ཡག་པོ་ཅིག་སྦྱངས་བྱས་ནས་མ་འོངས་པར་ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་དེ་གི་དེ་དངོས་གནས་གངས་ལྗོངས་བོད་ཀྱི་ཡུལ་དུ་ཨ་ནི་སླར་གསོ་བྱེད་ཐུབ་ཡག་དང་ཨ་ནི་འཛིན་སྐྱོང་བྱེད་ཐུབ་ཡག་ཨ་ནི་རེ་བ་སྨོན་འདུན་ཞུ་ཡོད། བོད་རྒྱལ་ལོ། འཁོར་བའི་ཞིང་ཁམས་འདིར་ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇུག་པའི་ལམ། ཆེ་ཆེ་སྲིད་ཆེ་གང་ཆེ་རྟེན་འབྲེལ་རྒྱུ་ཆ་ན་པད་མའི་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། མི་མངའ་བའི་སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། གཟུངས་དང་གཟུངས་ཆེན་ཐུབ་དབང་སྟོན་པ། ཅི་འདྲ་གཟུགས་པ་ས་ཡ་མི་དགོས། ང་རང་ཚོ་གི་བོད་ནང་ཡོད་པའི་ཤ་ཁྲག་གཅིག་པ་བོད་རིགས་མི་170་ལྷག་ཅིག་ད་དགོངས་དག་ངས་157་ཅིག་རང་ལུས་མེར་སྲེག་བཏང་ཡོད་རེད་བ། ཁོང་རྣམ་པ་ཚང་མའི་ནང་མི་དེ་ལ་ཡང་ག་ཚོད་དཀའ་ངལ་ཡོད་རེད། སེམས་པ་ལ་དཔེ་དཀའ་ངལ་ཡོད་རེད་ཁོང་ཚོ། དངོས་གནས་ཁོ་རང་དཔེ་དཀའ་ངལ་ཡོད་རེད་ད། ང་ཚོ་བོད་ནང་ལ་ཕེབས་བསྡད་མཁན་བོད་མི་མང་པོ་ཅིག་མཁྱེན་གྱི་རེད། བོད་ནང་ག་ཚོད་དཀའ་ངལ་ཡོད་པ་དེ། ང་ཚོ་བཙན་བྱོལ་ཡོད་བསྡད་མཁན་ཚང་མ་སྣང་བ་སྐྱིད་པོ་བྱས་རང་དབང་ཡོད་རེད་བ། ཡིན་ནའི་བོད་ནང་ལ་དཀའ་ངལ་ག་ཚོད་ཡོད་པ་ང་ཚོ་དུས་རྒྱུན་དུ་སེམས་པའི་ནང་བཅངས་ཡས་དེ་དཔེ་གལ་ཆེན་པོ་རེད་དེ། ང་དུས་རྒྱུན་དུ་སེམས་པའི་ནང་སེམས་དངོས་གནས་ཁོ་རང་དཔེ་དཀའ་ངལ་ཆེ་ཤོས་དེ་བོད་ནང་ཡོད་བསྡད་མཁན་གྱི་ང་རང་ཚོའི་ཤ་ཁྲག་གཅིག་པ་བོད་རིགས་མི་157་གྱི་རང་ལུས་མེར་སྲེག་བཏང་མཁན་ནང་མི་དེ་ཚོ་ལ་ཉིན་རེ་ཉིན་རེ་ལ་སོ་སོའི་སེམས་པའི་ནང་དཀའ་ངལ་ག་ཚོད་ཡོད་སྲིད་ཀྱི་རེད། ང་ཚོ་བསམ་བློ་བཏང་ན་ད་ང་ཚོ་དཔེར་ན་ཇ་ཚ་པོ་འདྲ་བོ་ཅིག་ང་ཚོ་སི་ཊིལ་གྱི་མོ་ལ་འདུག་འཇུ་བ་འདྲ་ལག་པ་ག་འདྲ་ཚིག་གི་འདུག་ཁོང་རྣམ་པ་ཚང་མས་སོ་སོའི་གི་རྒྱལ་ཁབ་སོ་སོའི་མི་རིགས་དོན་དག་ལ་ཡ་གཟུགས་པོ་ལ་དངོས་གནས་ཁོ་རང་གི་ས་སྣུམ་བླུགས་ནས་མེ་བཙུགས་ཡོད་རེད་བ། འདི་ཚང་མ་དུས་རྒྱུན་དུ་ང་རང་ཚང་མ་མ་བརྗེད་པ་བྱས། ང་ཚོ་བོད་མི་ཡིན་ན་ད་བོད་མི་དངོས་གནས་ཡིན་ན་ད་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ལ་ཤ་ཞེན་ཡོད་མཁན་ཅིག་ཡིན་ན། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་མཁན་ཅིག་ཡིན་ན། ད་ང་རང་ཚང་མ་དུས་རྒྱུན་དུ་སེམས་པའི་ནང་ལ་དངོས་གནས་ང་བོད་པ་ཡིན། ང་ལ་འགན་ཅིག་ཡོད། ང་སོ་སོ་ཚོང་རྒྱབ་ལས་ཀ་ཡག་པོ་བྱེད་དེ་འདྲ་ཐོབ་མ་ཐུབ་པ་བྱས། ང་ལ་དམིགས་བསལ་འགན་ཅིག་ཡོད་བསམ་པ་ང་ཚོ་དུས་རྒྱུན་དུ་སེམས་པའི་ནང་བཅང་དགོས་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཞུས་ཡིན། དེ་ནས་ང་རང་ཚོ་དཔལ་ལྡན་གྱི་དེ་ཚོ་འདི་ཚོ་འགྲེལ་བཤད་སྐྱོན་གྱི་རོགས་ཁྱེད་རྣམ་པ་ཡག་པོ་གསན་རོགས་བྱེད། དེ་རིང་ང་ལ་དེ་རིང་འདི་ཁྱབ་འདུག Profiles of Self-Immolations Inside Tibet and in Exile. ཁྱབ་འདུག་ཡག་པོ་གཟིགས་རོགས་བྱེད། ཨ་ནི་འདི་དེབ་འདི་ནང་ལ་ཡིན་པ་རེད་ཞེ་ན་འདི་2015་ཞེས་པའི་དེབ་རེད་ཞེ་ན། འདི་ནང་2015་བར་དུ་ཨ་ནི་ཁོང་ཚོ་གི་RGYC་གི་ག་རེ་ self immolation བྱེད་མཁན་ཚང་མ་compile བྱེད་མཁན་འདི་ནང་འདུག་ཞེ་ན། ཨ་ནི་འདི་ནང་ང་ཚོ་གཟིགས་པ་རེད་ཞེ་ན་ཡང་ཨ་ནི་ང་ཚོ་བོད་ཡོད་དེ་འདི་ད་སྐུ་ལུས་མེར་སྲེག་བཏང་ཡ་2009་ནས་འགོ་བཙུགས་བྱས། ཨ་ནི་བློ་བཟང་བཀྲ་ཤིས་ཀ་པི་ལ་ཡི་འགོ་བཙུགས་བྱས། ཨ་ནི་ད་ལྟ་བར་དུ་ད་2026་ལ་དཔའ་བོ་བློ་དགའ་རང་བཙན་བར་དུ་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་ལོ། ལོ་ཆུང་ཤོས་ལོ་15་རྡོ་རྗེ་ལགས་དངོས་ཤུགས་རྔ་པ་ནས་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་ཨ་ནི་ལོ་ཆེ་ཤོས་ནང་ལ་ཨ་ནི་ལོ་64་ཞིག་གི་རྟ་མགྲིན་ཐར་བྱུང་ཡོད། སྦེང་ལོར་ལ་ཡོད་བསྡད་པའི་ང་རང་ཚོ་གི་ད་ཚོང་ལས་ཐོག་ལ་ཕྱག་ལས་གནང་བསྡད་མཁན་དེ་འདྲ་ཟ་ཁང་ཟིན་མཁན་དང་དེ་རིགས་ཀྱི་ད་ག་ནང་བཞིན་གྱི་ང་ཚོ་གི་ཌུ་བྷེ་པ་ལ་ཛ་ད་ག་ནང་བཞིན་གྱི་སྦེང་ལོར་སུད་ཚོང་ཁོང་རྣམ་པ་ཚང་མ་ད་ག་ནང་བཞིན་དེ་འདྲ་ཨེམ་ཆི་བྱམས་པ་ལགས་ཁོང་རྣམ་པ་ཚང་མས་རྒྱབ་སྐྱོར་གནང་ནས་དེ་འདྲའི་དེ་འདྲའི་ཡག་པོ་ཞིག་ཐོན་ཡོད་རེད། འདི་སོང་ཙང་དེ་ལ་ཡང་གཞུང་འབྲེལ་མེད་པའི་ཚོགས་པ་ལྔ་དང་ད་ག་ནང་བཞིན་ཚོགས་སྐྱིད་ལ་དེ་ཡིན་ད་ཁྱེད་རྣམ་པ་ཞལ་འདེབས་གནང་ཡ་རེད། དེ་ཆོས་ཕྱོགས་ཀྱི་ཐོག་ནས་བྱ་བ་གནང་གི་ཞལ་འདེབས་གནང་ཡོད་པ་སོང་ཙང་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། འདི་ནས་དེ་འདྲ་འདི་ད་རུ་སྟོད་དུ་རྒྱ་བར་ཆད་དངུལ་དུས་ལྷག་ས་རེད། ད་དངུལ་ཕལ་ཆེར་ཡར་མར་ཕྱིན་ནས་30000་40000་ལྷག་ས་རེད། ད་དངུལ་དེ་འདྲ་རག་ཡ་དམིགས་ཡུལ་གཙོ་བོ་འདི་ཆོས་ཕྱོགས་བྱ་བ་དོན་རག་ཡ་རེད། ང་ཚོ་ལ་ཡ་ཞག་ཞུ་ཞག་དངུལ་ཚོགས་དོན་རག་ཡ་རེད་པ། ད་དེ་དངུལ་འདི་ང་ཚོ་དེ་འདྲ་གཞུང་འབྲེལ་མེད་པའི་ཚོགས་པ་ལྔ་དེ་ནང་ནས་དངུལ་གྱི་འགན་འཁྱེར་མཁན་དེ་དེ་འདྲ་སྦེང་ལོར་དབུ་མའི་ལམ་ཚོགས་གཙོ་ཕུར་བུ་ཚེ་རིང་འགན་འཁྱེར་གྱི་ཡོད་རེད། ད་དེ་འདྲ་མི་མང་རྣམ་པར་ཞུ་ཡ་འདི་དངུལ་འདི་དངུལ་དེ་འདྲ་ལྷག་ཀྱོག་འདི་ང་ཚོ་དེ་འདྲ་ཅིག་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་ད་ང་ཚོ་ལས་ཅིག་ཁོང་གི་ད་ཅིག་དགོངས་པ་འདི་ང་ཚོ་མི་མང་ལ་ཁོ་རང་གི་ད་བསམ་ཚུལ་ཅིག་གསུངས་ཡོད་རེད་པ། འདི་དངུལ་ལྷག་ཀྱོག་འདི་མ་འོངས་པ་ང་ཚོ་དེ་འདྲ་གཞུང་འབྲེལ་མེད་པའི་ཚོགས་པ་ལྔ་འདི་གི་ང་ཚོ་དེ་འདྲ་ལས་འགུལ་དེ་མང་པོ་ཞིག་སྤེལ་བསྡད་ཡོད་རེད། འདིའི་ལས་འགུལ་སྤེལ་དེ་ལ་མཉམ་ཞུགས་དང་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ལྟ་གཞུང་འབྲེལ་ཚོགས་པ་ལྔ་འདི་པེ་ཤག་འདི་དེ་འདྲ་འགྲོ་སོང་བཏང་ན་འགྲིག་གི་རེད་པས། འདི་གཅིག་ཞུ་ཡ་གཅིག་དང་། ཡང་མིན་ན་ཆོས་ཕྱོགས་གྲྭ་པ་རང་ཡིན་ན་ཨ་ནི་ཆོས་ཕྱོགས་ནས་བཏང་དགོས་ཀྱི་ཡོད་ན། འདི་དངུལ་ལྷག་མ་འདི་དགའ་ལྡན་ཕོ་བྲང་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཡོད་ཀྱི་གདམས་པ་གཉིས་ནི་ཁྱེད་རྣམ་པ་ཚང་མས་ཀྱིས་འདི་ལ་ང་ཚོ་ལས་ཅིག་བསམ་ཚུལ་ཞིག་གསུང་རོགས་བྱེད་ཞུ་ཡོད་པ་ཡང་། གལ་སྲིད་རང་སྦེང་ལོར་ནང་ཡོད་དེ་གཞུང་འབྲེལ་མེད་པའི་ཚོགས་པ་ལྔ་འདི་གི་དངུལ་འདི་ང་རང་ཚོ་དེ་འདྲའི་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་ཐོག་ནས་ང་ཚོ་ལས་འགུལ་དེ་སྤེལ་ནས་དངུལ་དེ་བེད་སྤྱོད་བྱེད་ཆོག་གི་ཡོད་ན་ཕྱག་བརྐྱང་རོགས་གནང་། འགྲེལ་བཤད་ཡག་པོ་སྐྱོན་གྱི་འདུག་དེ་འདྲ་སྒོ་ནས། དེ་འདྲ་འགྲེལ་བཤད་ཡག་པོ་སྐྱོན་གྱི་རེད་པ་ཡ། དེ་འདྲ་ང་ཚོ་དེ་དངུལ་གྱི་བྱུང་ཕྱོགས་འདི་30000་40000་ཅིག་ལྷག་གི་རེད་དེ། དེ་ཡིན་ནའི་དངོས་གནས་བྱས་ན་ཆོས་ཕྱོགས་ཀྱི་བྱ་བ་དེ་ལ་བཏང་དགོས་ཀྱི་ཡོད་དེ། ད་ཡིན་ནའི་དེ་འདྲ་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱིས་ཁོ་རང་གིས་ང་ཚོ་ཚང་མ་བོད་པ་ཚང་མ་འཆམ་མཐུན་རྡོག་རྩ་གཅིག་སྒྲིལ་བྱས་ནས་ཁོ་རང་ང་ཚོ་ལ་དེ་ནས་ཅིག་ལྟ་བ། ཁ་ཆེམས་འདྲ་ཅིག་བཞག་ཡོད་པ། དེ་ནས་ཐོག་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་བྱས་དངུལ་དེ་འགྲོ་སོང་བཏང་ན་འགྲིག་གི་རེད་པས། འདི་ཞུ་ཡིན། འདི་སོང་སྟེ་འགྲིག་གི་ཡོད་ན་ཕྱག་བརྐྱང་རོགས་གནང་། ལགས་སོ། ཨོ་ཀེ། ཕོན་ཆེན་པོ་འདུག་ར། དེ་ནས་གལ་སྲིད་འདི་ལ་ཡང་དེ་འདྲའི་ཐོག་ལ་འགྲོ་སོང་མ་བཏང་བ་བྱས། ཆོས་ཕྱོགས་ཐད་ནས་འགྲོ་སོང་བཏང་དགོས་ཡིན་ན་དགའ་ལྡན་ཕོ་བྲང་ལ་དངུལ་དེ་ཕུལ་ན་འགྲིག་གི་རེད་པས་ཤར་ཕྱོགས་རེད་ན། ལགས་སོ། ད་དེ་འདྲ་མི་མང་ཚང་མས་ཀྱི་དེ་ཐག་གཅོད་དེ་ང་ཚོ་དེ་སྦེང་ལོར་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ལྔ་དེ་ང་ཚོ་ཅིག་ད་དེ་འདྲ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་དེ་འདྲ་མ་འོངས་ང་ཚོ་ལས་འགུལ་དེར་ཕར་མང་པོ་བསྡད་ཡོད་རེད། ང་ཚོ་ལས་འགུལ་དེ་སྤེལ་གྱི་རེད། དེ་སྤེལ་བའི་སྐབས་སུ་ང་ཚོ་འགྲོ་སོང་ག་རེ་བྱེད་ཐུབ་ཀྱི་ན་དེ་ང་ཚོ་ཞལ་འདེབས་ཕུལ་མཁན་ཁོ་རང་ཁོང་རྣམ་པ་ཚང་མ་ལ་ང་ཚོ་འབྲེལ་བ་ཞུ་གི་ཡིན། ད་ང་རང་སྐོར་ལ་ཅིག་ཞུ་བ་རེད་ཟེར་ན་ངའི་མིང་ཟླ་བ་ཚེ་རིང་རེད། ཕལ་ཆེར་མང་ཙམ་མཁྱེན་དགོས་རེད། ང་དེ་འདྲ་སྦེང་ལོར་དབུ་མའི་ལམ་གྱི་ཚོགས་གཙོ་ཟུར་པ་རེད། ང་འདི་ང་དབུས་ཀྱི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་གྱི་དབུས་རྒྱུན་ལས་ཅིག་རེད། ད་དེ་འདྲ་གཞུང་འབྲེལ་མིན་པའི་ཚོགས་པ་དེ་འདྲ་ལྔ་ཞིག་འདུག་ཨ། འདི་ནས་ང་ཚོ་ཡར་མར་ཁྱོན་བསྡོམས་མི་57རེད། ཚང་མ་སློབ་ཕྲུག་རེད། ཚང་མ་སློབ་ཕྲུག་ལོ་19ནས་བྱས་ནས་ལོ་24བར་ལ་རྐྱང་རེད། ད་ཁོང་རྣམ་པར་མི་སྒེར་པ་འགོ་ཁྲིད་མཁན་དགོས་འདུག་ཟེར། ད་ནི་ཁ་ཚ་ང་ཚོ་དེ་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་ནི་ད་ང་ཡང་ཤེས་ཡོན་ཡོད་མཁན་དེ་རྩ་བ་ཉིད་ནས་མ་རེད། ད་འཛིན་གྲྭ་བཞི་པ་ཕེལ་ལས་ཡོད་དེ་ནས་འཛིན་གྲྭ་བཞི་པ་ཕེལ། ད་ཡིན་ནའི་ང་གཅིག་ད་དེ་འདྲ་བོད་པའི་སྤྱི་ཚོགས་ནང་དེ་འདྲའི་ལས་ཀ་དེ་མང་པོ་བྱས་ཀྱི་ཉམས་མྱོང་ཡོད་རྒྱུ། ཨ་ནི་ཁོང་རྣམ་པར་གཅིག་ད་ངའི་ངོས་ནས་རྒྱབ་སྐྱོར་བྱས་རེད། ད་ནི་དཔལ་འབྱོར་དེ་འདྲའི་མཐུན་འགྱུར་ཡས་ཆེད་དུ་ལ་ད་ངས་ཁོང་རྣམ་པ་ཚང་མར་རྒྱབ་སྐྱོར་ཞུ་དགོས་རེད། ངས་འདི་ཁྱེད་རྣམ་པ་ཚང་མར་མཁྱེན་རྟོགས་ཆེད་དུ་ཞུས་ན་བསམ་ཟེར་བ་ཡ། ད་ནི་དེ་འདྲ་ཁ་རང་གི་དེ་འདྲ་འདི་ཞལ་འདེབས་ཕུལ་མཁན་ཚང་མ་མིང་ཚིག་རེ་རེ་ཅིག་མ་སྟོན་གི་རེད། ཁྱེད་རྣམ་པ་ཚང་མས་ཕྱག་དང་པོ་གནང་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་གལ་སྲིད་ལ་ངའི་ཕྲུ་གུ་རང་ཡིན། དེ་ནས་ང་ཚོ་མདོ་སྨད་སྤྱི་འཐུས་སྐུ་ངོ་ལྷ་མོ་རྒྱལ་ཕེབས་ཡོད་རེད། ཨ་ནི་ཁོ་རང་ལོ་4ནས་བོད་ནས་ཆུ་ཐོག་ཕར་ཡོད་རེད། དེ་ནས་ཁོ་རང་གིས་ཚིག་གཉིས་ཅིག་གསུང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། རེད་བ། དེ་ཡིན་དུས་ད་ང་ཚོ་དེ་དེ་འདྲའི་རེ་རེ་ཚོགས་དུས་ཙམ་པ་ཡང་ཅིག་སྐད་ཆ་མང་པོ་བཤད་བསྡད་ན་ཅིག་དེ་འདྲ་ཅིག་རེད་བསམ་གྱི་འདུག་བ། ཡིན་པ་ནི་ད་ངེད་ཀྱི་སྐད་ཆ་ཚིག་ཁ་ཤས་ཤིག་དེ་མ་རྣམ་པ་ཚོ་ལ་ཅིག་བཤད་པ་ཡིན་ན་རེད་བ། ད་གོང་དུ་དགེ་བཤེས་ལགས་ཀྱིས་གསུངས་པ་དེ་རེད། ད་ནང་བཞིན་ཟླ་བ་ལགས་ཀྱིས་གསུངས་པ་དེ་རེད། ང་ཚོ་བོད་ནང་གི་བོད་མི་དེ་ཚོ་གནས་སྟངས་ག་འདྲ་འགྲོ་བཞིན་མེད་དེ་ག་ལ་ཡ། སོ་སོ་ངོས་ནས་ནི་ག་དུས་ན་མཁྱེན་དགོས་རེད་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ང་ཚོ་དེ་རང་དབང་ལུང་པ་ཡོད་རེད། ང་རང་ཚོ་དེ་རང་དབང་ལུང་པ་ཡོད་བསམ་པ་མཚམས་མཚམས་ཨ་ནི་སོ་སོ་ཨ་ནི་ཅིག་དཀའ་ཐོག་རེད། སོ་སོ་གི་དོན་དག་དང་སོ་སོ་གི་ནང་མི་སོ་སོ་གི་འདི་ག་ལ་ང་ཙམ་ཆགས་ཡོད་དུས་བསམ་པ་ཡ་ཨ་ནི་ཅིག་བོད་ནང་གི་བོད་མི་དེ་ཚོ་ཡང་བརྗེད་འགྲོ་ཡ་འདུག་དང་དེ་འདྲའི་གི་མཚམས་མཚམས་གནས་ཚུལ་དེ་ཡོང་གི་འདུག་བ། དེ་ཡིན་བསམ་པ་ཡང་རྣམ་པ་ཚོས་ཀྱི་བོད་ནང་གི་བོད་མི་ཚོ་ཡང་ག་དུས་ན་བརྗེད་ཡོད་མ་རེད་ཟེར་ངས་དེ་ཅིག་ཞུ་ན་བསམ་སོང་བ། ད་ཁ་སང་ཉི་མ་ཕལ་ཆེར་གཉིས་གསུམ་གོང་རེད། ང་རང་གི་ཨ་ཁུ་གིས་ང་འབྲེལ་བ་བྱས་ནས་གསུངས། ད་དེ་ངས་མ་བཤད་ན་བསམ་སོང་ཨ། དེ་ཡང་ང་ཚོ་གཞོན་སྐྱེས་མང་པོ་ཞིག་འདུག་བ། དེ་རྒྱ་གར་སྐད་སྐྱོར་བྱས་ཨ་ནི་དེ་ཚོས་ཧ་གོ་མ་གོ་བ། དེ་ངས་ཇི་ལྟར་ང་བང་ར་ནང་ལ་ང་ཚོ་གཞོན་སྐྱེས་འདི་མཉམ་དུ་སྐྱིད་པོ་བཤད་ཡ་ཡོད་རེད། ང་རང་བོད་ནས་ག་འདྲ་སླེབས་མེད་དང་ནང་ལ་ཕ་མས་ག་འདྲ་བྱེད་ཀྱི་ཡོད་མེད་དང་དེ་ཚང་མ་འགྲེལ་བཤད་རྒྱག་བསྡད་ཡོད་རེད། ད་ཁ་སང་ཉི་མ་གསུམ་བཞིའི་གོང་ལ་ཨ་ཁུ་ཚོས་འབྲེལ་བ་བྱས་ནས་བོད་ནང་ལ་ད་ང་སྤྱི་འཐུས་ཆགས་རེད་བ། དེ་སྔོན་དུ་ལ་ངེད་ཀྱི་ཨ་ཅག་འདི་གི་བུ་ཡིན་ངེད་ཀྱི་ཚང་མ་རེད་བ། འདི་ལ་ངེད་ཀྱི་དེ་འདྲའི་ནང་ལ་པུ་ལིས་ལས་འདི་བྱེད་འདུག་བ། ད་ཁ་སང་ཉི་མ་གསུམ་སྔོན་ལ་ཡང་རྒྱ་མི་པུ་ལིས་ལས་ངའི་ཨ་ཅག་ཨ་ཁུ་ཁ་པར་འཕྲོག་ཁྱེར་རེད་བ། ད་དེ་འདྲའི་གི་ཅིག་ག་ལ་བ་རེད། གནས་ཚུལ་དེ་འདྲའི་ཡང་སེ་ཡང་སེ་ཡོང་གི་རེད། ད་མཚམས་མཚམས་ཨ་ཅག་ག་སོགས་རེད། དེ་འདྲའི་རོ་གནས་ཚུལ་ཡོང་དུས་ཙམ་པ་སྔོན་ནས་གྲ་སྒྲིག་ཡོད་རེད་བ། དེ་འདྲའི་ཅིག་བྱུང་གི་ཡོད་བ། སོ་སོ་གི་གྲ་སྒྲིག་ཡོད་རེད། ད་ཡིན་ནའི་ཡང་སྔོན་སླེབས་དུས་ཙམ་པ་ཏོག་ཙམ་སེམས་ནང་ལ་ད་འདི་ག་འདྲ་ཡིན་ན་ད་ང་ལ་ཅིག་བྱས་ན་གལ་མི་འདུག་ད་ཡིན་ནའི་སོ་སོ་གི་སྤུན་ཀྱག་དང་དེ་འདྲ་ལ་དེ་འདྲའི་དཀའ་ངལ་བཟོས་བསྡད་ན་ག་འདྲ་འདྲ་བྱས་ན་བསམ། དེ་འདྲ་མཚམས་མཚམས་བསམ་བློ་འཁོར་གྱི་འདུག་ཡིན་ན་ཡང་ཨོ། ད་འདི་ངའི་འདི་ཚོ་གལ་ཆེ་ས་མ་རེད། ངའི་བློས་གཏོང་འདི་ཚོ་གལ་ཆེ་ས་མ་རེད། ང་རང་ཚོའི་དཔའ་བོ་བློ་དགའ་ལགས་རེད་བ། དཔའ་བོ་བློ་དགའ་རང་བཙན་ལགས་ལ་སོགས་པའི་གི་བོད་མི་མང་པོ་གིས་རང་ལུས་མེར་སྲེག་བཏང་ཡོད་བ། དེ་ཡིན་བསམ་པ་ཡང་ད་ང་ཚོ་དེ་རང་དབང་ལུང་པ་ལ་སོ་སོ་སྐྱིད་པོ་འདུག་བསམ་ད་རང་འདོད་རོགས་ཅིག་ཆགས་ཏེ། བོད་ནང་གི་བོད་མི་དེ་ཚོ་བརྗེད་འགྲོ་བ་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་ད་ལྟ་ད་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་ལངས་ཕྱོགས་དེ་རང་བཙན་གཙང་མ་ཆགས་བསྡད་པ་རེད། དེ་ཡིན་དུས་བསམ་པ་ཡ་ང་ཚོ་དབུ་མ་རྩོད་ཀྱི་ཡོད་ན་རེད། རང་བཙན་གཙང་མ་རྩོད་ཀྱི་ཡོད་ན་རེད། ཕན་ཚང་མ་ལོ་ཅིག་མཉམ་རུབ་བྱས་ཅིག་ཕན་ཐོགས་ཡ་དེ་འདྲ་ཅིག་མ་ཤེས། ད་ལྟ་དཔའ་བོ་བློ་དགའ་ལགས་ཁོ་རང་གི་འདི་ངོས་དེ་སྐད་ཆ་བཤད་ཀྱི་འདུག་ཚང་མས་གོ་ཡོད་རེད་བ། དེ་ཡིན་བསམ་པ་དེའི་གོ་རྒྱུ་དེ་ཡག་པོ་བྱས་ནས་ཉན། སྐད་ཆ་དེ་ཡག་པོ་བྱས་ནས་ཉན། དེ་མ་གཏོགས་ཡང་དེ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་རྒྱུ་དེ་ཅིག་ཁ་སོ་རེད། ཅིག་བཤད་ཅིག་རྒྱག་སྟངས་དེ་ཡང་ཅིག་ཁྱད་མཚར་པོ་དེ་འདྲ་རྒྱག་མཁན་དེ་འདྲ་འདུག་ཨ། ཅིག་ཧ་ལམ་ལ་སོ་ཅིག་གོང་ས་མཆོག་ལ་ཡང་ཅིག་གུས་ཕྱག་བྱེད་ཀྱི་ཡོད་ཟེར་བའི་དེ་འདྲའི་འདུག་ཨ། མཆན་དེ་འདྲ་ན་བྲིས་མཁན་ཡོད་རེད། སྐད་ཆ་བཤད་མཁན་རེད། དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གིས་རང་ལུས་མེར་སྲེག་མ་བཏང་གོང་ལ་ཡང་བཀའ་མོལ་གང་གནང་ནས་ཐེངས་མ་10་15ཅིག་ཉན་དང་། འདི་ནས་ང་ཚོས་ཐག་གཅོད་ཡོད་བསམ་གྱི་འདུག་བ། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་བཙན་བྱོལ་ནང་ལ་ལོ་མང་པོ་བསྡད་པ་ན་ད་རྣམ་པ་ཚོ་སེམས་ཤུགས་ཡོད་རེད། རྒྱལ་ཁབ་ལ་ཅིག་ཤ་ཞེན་འདུག་བ། པེ་ཊྲི་ཡོ་ཊིག་ལ་རེད་བ། ཤ་ཞེན་ཞེ་པོ་ཡོད་རེད། ད་ཡིན་ནའི་མ་འོངས་པ་རྣམ་པ་ཚོས་ཀྱི་ཕྲུ་གུ་གི་ཕྲུ་གུ་ རང་བཞིན་གྱི་ཤ་ཞེན་དེ་བརླག་འགྲོ་རེད་བ། ད་འདི་ནང་ལ་ད་ནང་ང་ཚོ་དེ་ལོ་རྒན་པ་མང་པོ་འདུག་སོ་སོ་གི་ཕྲུ་གུ་རྒྱལ་ཁབ་ལ་ཤ་ཞེན་ག་ཚོད་ཞིག་ཡོད་ལབ་ཟེར་བ། ད་རྣམ་པ་ཚོ་ཡོད་ད་ཡོད་རེད་བ། ཁྱེད་རང་ཚོ་ཕྲུ་གུ་གི་ཨ་ནི་རྒྱལ་ཁབ་ལ་ཤ་ཞེན་ག་ཚོད་ཡོད་ལབ་ཟེར་བ། དེ་སོ་སོས་དྲི་བ་བཏང་དགོས་ཀྱི་རེད། དེ་ཡིན་ཙམ་པ་ཡ་ད་ལོ་50་བར་དགུང་ལོ་90་90་ཕེབས་ཡོད་རེད། ད་ལོ་9 10 11 12་ག་ཚོད་ཅིག་བྱེད་ཐུབ་རེད་བ། དེ་སོ་སོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་རེད་བ། ང་ཚོ་ལོ་10 15་བྱས་དེའི་ནང་ཚུད་ལ་ཡ་ཅིག་བོད་རྒྱ་གཉིས་ཀྱི་དཀའ་ངལ་དེ་ཅིག་སེལ་ཐུབ་པ་དེ་བཞིན་གྱི་ཐབས་ཤེས་བྱེད་དགོས་རེད། དེ་ཡིན་ཙམ་པ་ཡ་མི་རེ་རེ་ལ་ཡ་སོ་སོ་ལ་འགན་ཡོད་རེད། འདི་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ཁོང་ལ་ཐུགས་རྗེ་ཆེ། དེ་འདྲ་འདི་སྦེང་ལོར་དབུ་མའི་ལམ་གྱི་ཚོགས་གཙོ་རེད། ཨ་ནི་ཁོ་རང་དེ་འདྲ་ང་ཚོ་འདི་སྦེང་ལོར་དེ་འདྲ་ང་ཚོ་ཚོང་ལས་ཐོག་ནས་ཕྱག་ལས་གནང་མཁན་ཟ་ཁང་དང་ད་ག་ནང་བཞིན་དུ་བའི་པ་ལ་ཛ་དང་ད་ག་ནང་བཞིན་སུད་ཚོང་ཚོགས་པ་ད་ག་ནང་བཞིན་དེ་འདྲ་ང་ཚོ་ལ་ཡ་ད་ལན་ཞལ་ལག་ཞུ་བ། ཞལ་ལག་དང་གསོལ་ཇ་འདི་རྒྱབ་སྐྱོར་གནང་མཁན་འདི་ཁྱོད་རང་མཚན་ག་རེ་ཞིག་ད་ཡུ་ཊུབ་པར་ཀུན་སྐྱབས་and ཁོ་ལ་དཀོན་མཆོག་and སྐྱབས་ལབ་མཁན་ཞིག་འདུག་ཨ་ནི་ཨ་ཅག་ཀུན་སྐྱབས་ཀྱིས་ད་རིང་ཞལ་ལག་བྱས། ཨ་ནི་ཇ་དེ་ཚོ་གང་ཚ་ཞལ་འདེབས་ཁོ་རང་གཉིས་ཀྱིས་ང་ཚོར་ཕར་གྱིན་འདུག་ཚང་མ་ཕྱག་བརྡབ་རོགས་གནང་། ཟླ་བ་ལགས་བཀྲ་ཤིས་བདེ་ལེགས། མཆོག་སེང་མཆོག་རིན་པོ་ཆེ། རྣམས་ཀྱི་རྒྱུ་ཆེ། སྐྱེ་བ་ཉམས་པ་མེད་པ་ཡང་། ཁོང་ནས་ཁོང་ གོང་ནས་གོང་དུ་འཕེལ་བར་ཤོག་ཕྱག་འཚལ། Protest against Chinese ethnic law. ཁོ་རང་གཅིག་རྒྱག་ག་ཁོ་གཅིག་རྒྱག་འདུག་ག་ ཡ་ད་ང་ཚོ་ཞལ་ལག་ཟ་བར་འགྲོ་ཡ་ཡིན། ཞལ་ལག་ང་ཚོ་ཁ་ལག་ཟ་བར་འགྲོ་ཡ་ཡིན། ཕང་ཆེན་དེ་ཡོད། ཐང་གི་ནི་ཕང་ཡོད་ཅིག་ད། ཐ་མ་མེན་སི། དེ་ཐབ་ཚང་རེད་ཤག་གསོལ་ཚིགས་ཁང་། ཡ་ང་ཚོ་ནང་ལོགས་ནས་ཐབ་ཚང་དཔེ་ཡག་པོ་འདུག་ད་ལྟ། ཌའི་ནིང་ཧོལ་དཔེ་ཡག་པོ་འདུག་ད། 괜찮아,뭐. ཡ་ད་ཁ་ལག་ཁ་ལག་སྦྱིན་བདག་ང་རང་ཚོ་ཡིན་ནའི་ཡང་། ཡ་ཁ་ལག་དཔེ་ཞིམ་པོ་བྱུང་སོང་ས་ད། དེ་དང་ད་ནི་དགོང་དག་ཞལ་ལག་ལ། ཡང་དགོང་དག་ཞལ་ལག་ལ་དེ། ཞལ་ལག་ཉོ་གནང་། ཆང་ཚེ་རེད་ཤག་སི་ནི། ཡ་ལ་ཤོ་འདུག་ཡ་དགོང་དག་ཞལ་ལག་འབྲས་དང་ད་ལི། ཨ་ལུ་དང་མ་ཊར་ཚལ། གོ་བི་མན་ཅུ་རི་ཡན། ཞོ་དང་ཤིང་ཏོག་ཨ་ནི་འདི་དེ་རེད་ཤག་ཁ་ལག་ཆང་ཚེ་འདུག་ཤ་མེད་ཁ་ལག་དཔེ་ཞིམ་མདོག་འདུག་ལ། ས་དེ་ཡོང་ང་རང་ཚོ་གཉིས། ཡ་ད་ཆུ་ཚོད་ག་ཚོད་འདུག་དེ་རིང་གཟའ་ཕུར་བུ་རེད། གཟའ་ཕུར་བུ་ཚེས་20། ཆུ་ཚོད་9་དང་སྐར་མ་57། ང་ཚོའི་ནང་འབྱོར་སོང་འདུག་ཡ་ད་ང་ཚོ་གཉིས་ད་ནང་ལ་འབྱོར་སོང་། ཨ་ནི་ག་རེ་དེ་རིང་གི་མཚན་མོ་དེ་འདུག་བྱས་ནས་གྲུབ་སོང་། ཨ་ནི་ཕ་ཡུལ་ལ་ང་རང་ཚོ་གཉིས་ནས་ཞལ་འདོན་ཧུར་ཐག་བྱས་ནས་སྐྱོར་ཡིན། ཨ་ནི་ག་རེ། ད་ཧ་ལོ་སེམས་པ་སྐྱིད་པོ་བྱུང་སོང་ཕ་ཡུལ་ལ། ཨ་ནི་ལགས་སོ་ཚང་མ་བརྙན་ཐུང་འདི་གྲོད་ཁོག་རྒྱགས་སོང་། ད་ང་རང་ཚོ་གཉིས་ཀྱི་ཁ་ལག་ག་ཅིག་སྦྱིན་བདག་དེ་དང་ཇ་དང་གསོལ་ཇ་མང་ཇ་དང་ཨ་ནི་ཁ་ལག་དེ་ང་ཚོ་གཉིས་སྦྱིན་བདག་ཡིན་པ། རྒན་ལགས་ལ་ལབ་ཡ་ད་ལབ་ཡིན་ད་ཡོ། ཨ་ནི་སྒོར་མོ་ག་ཚོད་འགྲོ་ཡོད་མེད་རྒན་ལགས་ཁོང་ཚོ་རྩིས་གཙང་མ་བྱས་ནས་སང་ཉིན་གསུང་དགོས་གསུངས་སོང་ཨ་རྒན་ལགས་ཀྱིས། ཨ་ནི་ཤ་མེད་ཁ་ལག་ལ་དེ་ད་ལི་ཕྱིན་ཁ་ལག་དཔེ་ཞིམ་པོ་བཟོས་ཤག་ཧ་ལས་ཡག་པོ་བཟོས་ཤག་ཏོ། ཨ་ནི་ཨོ་སྙིང་རྗེ་ཅོ་ཤ་བོ་དང་ཚོ་ཁ་ད་ལི་རག་མི་འདུག་མ་ཤེས་ན་ཡུ་ཐི་ཧོས་ཊེལ་ཕྲུ་གུ་མང་པོ་འདུག་ཨ་ནི་ཁ་ལག་དཔེ་ཡག་པོ་བཟོས་ཤག་དེ་ད་ལི་གོ་བི་མན་ཅུ་རི་འདུག་བྱས་ཕྱིན་ཨ་མ་དཔེ་ཞིམ་པོ་བཟོས་ཤག་རྒན་ལགས་དང་ཁ་ལག་བཟོ་མཁན་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ལགས་སོ། རྗེས་མ་ལས་འགུལ་ག་སྤེལ་ནས་ང་རང་ཚོ་གཉིས་བཟའ་ཚང་གཉིས་དེ་རྒྱབ་སྐྱོར་བྱེད་ཀྱི་ཨ་ནི་ཧ་ལོ་རེད། ཐབས་ཧ་ལ། ལྷག་བསམ་ཡོད་རྒན་ལགས། ལགས་སོ། ཚང་མ་བརྙན་ཐུང་འདི་མགོ་ནས་མཇུག་བར་གཟིགས་པ་ཐུགས་རྗེ་ཆེ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.